ལོས་མི་འདུག་ང་རང་ག་པར་བསྡད་ཀྱི་ཡོད་ལ་ད། ང་ཨི་ཊ་ལི་སྡོད་ཀྱི་ཡོད། དཔེ་ཡག་པོ། ང་ཨི་ཊ་ལི་བསྡད་ཀྱི་ཡོད་བྱས། ཡ་ད་བཀྲ་ཤིས་མཚོ་མོ། རང་ག་པར་བསྡད་ཀྱི་ཡོད། ང་བིས་ཏུ་ཡོད། ཨོ་ང་བིས་ཏུ་ལ་བསྡད་ཀྱི་ཡོད་ལ་ད། ང་། ང་། བིས་ཏུ་ལ། བིས་ཏུ་ལ། ང་ཧྥ་རན་སི་ལ་བསྡད་ཀྱི་ཡོད། ཨོ་ང་། ང་། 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 ཨ་ནི་ག་པར་བསྡད་ཀྱི་ས་ཆ་མིང་ག་རེ། ཧྥ་རན་སི། ཨོ། ང་ཧྥ་རན་སི་ལ་བསྡད་ཀྱི་ཡོད། ང་ཧྥ་རན་སི་ལ་བསྡད་ཀྱི་ཡོད། དཔེ་ཡག་པོ། དེ། བསྟན་འཛིན་དབྱངས་སྒྲོན་དང་པོ་བྱས། ཕྱོགས་ཀུན་གཉིས་པ་བྱས། བསྟན་ལྷ་གསུམ་པ་བྱས། འཇིགས་མེད་བཞི་པ་བྱས། ཨ་ནི་དགྲ་འདུལ་ཀུན་བཟང་ལྔ་པ་བྱས། བསྟན་འཛིན་མཚོ་མོ་བཀྲ་ཤིས་མཚོ་མོ་དྲུག་པ་བྱས། ཨ་ནི་དེ་ཁང་གསར་སི་ཁྲོན། ཨ་ནི་བདུན་པ། མི་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 10། 19། བརྒྱད། བདུན། དྲུག་ལྔ། བཞི། གསུམ། གཉིས། གཅིག་གཅིག་ག་བས། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཨ་ནི་10། 10ནི་ག་ལ་རེད། 10 9 7ལ་ད་དེ་འདྲ་ལ་ད། 10། 10། 9། 8། 8། 7། 7། 6། 6། 5། 5། 4། 4། 3། 3། 2། 2། 1། 1། ཨོ་ཡ་ད་ཡིན་ད། ཡ་མཉམ་དུ་ཡིན་ད། བསྟན་འཛིན་ཕྱོགས་ཀུན་མཉམ་དུ་ཡིན་ད། གཅིག་གཉིས་གསུམ། གཅིག་གཅིག་གཉིས། གཉིས། གསུམ། བཞི། བཞི། ལྔ། དྲུག་བདུན། བདུན། བརྒྱད། དགུ། 10། 10། ཨོ་ཡ་ད་བསྟན་འཛིན་ཕྱོགས་ཀུན་སྐད་བཀག་བསྟན་འཛིན་ཕྱོགས་ཀུན་སྐད་བཀག་ཡ་ད་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན་སྐད་ལོས། 10ལ་ད། 10 10། 10། ཡ་ལ་ཅི་ད་དང་པོ་ནི་ལ། ཡ་ལ། ཡ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། དགུ། དགུ། ཨོ། བརྒྱད། ཨོ། བདུན། དྲུག་ལྔ། བཞི། གསུམ། གཉིས། གཅིག་ཨོ་ཐུགས་རྗེ་ཆེ། ཨོ་ཡ་ད་སྐད་བཀག་དེ་བསྟན་འཛིན་དབྱངས་སྒྲོན་སྐད་བཀག་ད་བསྟན་འཛིན་ལ་བསྟན། གཅིག་གཉིས། གསུམ། བཞི། ལྔ། དྲུག་དགུ། བརྒྱད། དགུ། 10། ཨ་ནི་ད་ལ་ད་མ་ལ་ད་དེ་འདྲས། 10། 10། ནི། 10། 10། ཡིན་ད། ད་ང་ཚོ་གྲངས་ཀ་10ཅིག་ལ་ཡིན་པ་འོ་འདི་ལ་གྲངས་ཀ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཨ་ནི། 11། 11མོ། 11མོ། 19ལ་ད། 10། 9། 9། 8། 8། 7། 7། 6། 6། 5། 5། 4། 4། 3། 3། 1། 1། ཨོ་དཔེ་ཡག་པོ་འགྲིག་སོང་། ཡ་ད་བཀྲ་ཤིས་མཚོ་མོ་ད། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་སྐད་ལོས། སྐད་ལོས་ཤོག་སྐད་བཀྲ་ཤིས་མཚོ་མོ་སྐད་ལོས་ཨ། བཀྲ་ཤིས་མཚོ་མོ་སྐད་ལོས། འོ་ད་ད་ཡིན་ད་གྲངས་ཀ་ལ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། ཨ་ནི། ཨ་ནི། དཔེ་ཡག་དཔེ་ཡག་པོ་ད་ཡིན་ད། དེ་བཀྲ་ཤིས་མཚོ་མོ་ངའི་མཉམ་དུ་ལབ་ཤོག་དེ་བཀྲ་ཤིས་མཚོ་མོ། གཅིག་ གཅིག། གཉིས། གཉིས། གསུམ། གསུམ། བཞི། ལྔ། དྲུག། བདུན། བདུན། བརྒྱད། བརྒྱད། དགུ། དགུ། 10། 10། དཔེ་ཡག་པོ། ཨོ་ཡ། དེ་ཡིན་ད། ད་དེ་འདི་རྗེས་ལ་དེ་ད་དེ་ཁང་གསར་གསལ་སྒྲོན་དང་ཁང་གསར་གསལ་སྒྲོན་ལ་ཤོག་ཁང་གསར་གསལ་སྒྲོན་གྲངས་ཀ་ལ། གཅིག་གཉིས་གསུམ་བཞི་ལྔ། བཞི་ལྔ། དྲུག་བདུན་བརྒྱད་དགུ་གསུམ། 10། ཨོ་ད་འགོ་ནས་ད་ངའི་མཉམ་དུ་ཡིན་ད། གཅིག། གཅིག། གཉིས། གཉིས། གསུམ། གསུམ། བཞི། བཞི། ལྔ། ལྔ། དྲུག། དྲུག། བདུན། བདུན། བརྒྱད། བརྒྱད། དགུ། དགུ། 10། 10། ཡ་ད་10ནི་ད་10། 10། དགུ། དགུ། བརྒྱད། བདུན། དྲུག། ལྔ། ལྔ། བཞི། གསུམ། ལྔ་བཞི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 ་ལྔ་བཞི། བཞི། གསུམ། གཉིས། གཅིག། གསུམ་ལ་ད་གསུམ། གསུམ། གསུམ། དཔེ་ཡག་པོ་གསུམ་བྱས། ཨོ་ཡ། ད་དེ་འདྲ་དེ་ཚར་ས་ང་ཚོ་དེ་ཚང་མ་ཚར་ས། ད་ང་ཚོ་ལ་དེ་འཛིན་གྲྭ་སྤུ་གུ་ག་ཚོད་འདུག་ལ་ད་ང་ཚོ་ལ་སྤུ་གུ་ག་ཚོད་འདུག་ང་ཚོ་ལ་སློབ་མ་ག་ཚོད་འདུག་ཚང་མ་ལ་ད། སློབ་མ་དེ་ཨང་ཀི་ལག་པ་སྟོན་ཤོག་ང་ཚོ་ལ་སྐད་མ་རྒྱག་ལག་པ་སྟོན་ག་སློབ་མ་ག་ཚོད་འདུག་ལ་ད། དེ་བསྟན་འཛིན་འཇིགས་མེད་ང་ཚོ་མི་10ག་མི་10ཡོད་མ་རེད་ད། མི་10ག་ཡོད། ང་ཚོ་ལ་དེ་ཀི་ལཱས་མེཊ་ག་ཚོད་འདུག་ཀི་ལཱས་མེཊ་ལ་ན་འཛིན་གྲོགས་འཛིན་གྲོགས་ག་ཚོད་འདུག་ལག་པ་ཡར་བཀྱག་ཁ་ཐུག་བརྐྱངས་ཤིག་ཏག་ཏག་བཀྱག་ཨོ། བདུན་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 ཡོད་རེད་ད་ང་ཚོ་ལ། བདུན་ཡོད་རེད་ད། ཨོ་བདུན། དཔེ་ཡག་པོ་བདུན། ཨོ། ཨོ་ཡ་འགྲིགས། ཝན་ཊུ་ལ་མོ་ཝན་ལ་མོ་གཅིག་གཅིག་ད་ཡིན་ད་ངས་ཚང་མ་མཉམ་དུ་སྐད་གློད་ཤོག་སྐད་གློད་ཨ། ཚང་མ་སྐད་གློད་ཨ། སྐད་གློད་ཨ། འཇིགས་མེད་སྐད་གློད། བསྟན་འཇིགས་མེད་སྐད་གློད། བསྟན་ལྷ་སྐད་གློད། དགྲ་འདུལ་སྐད་གློད། བཀྲ་ཤིས་མཚོ་མོ་སྐད་གློད། ཨོ་ཡ། ད་ཚང་མ་མཉམ་དུ་ལབ་ཤོག་གཅིག་གཉིས་གསུམ། གཅིག། གཅིག། གཉིས། གསུམ། བཞི། ལྔ། དགྲ་འདུལ། དགྲ་འདུལ། ངའི་མིང་བསྟན་ལྷ་ཡིན། ཨོ་ཐུགས་རྗེ་ཆེ། རང་ཉིད་འགྲིགས། སྐད་བཀག་ཡ། ད་དེ་ཡིན་ད། འཇིགས་མེད། འཇིགས་མེད་ཀྱིས་དྲི་བ་སུ་ལ་བཀོད་ལབ་ན་ཀུན་བཟང་དགྲ་འདུལ་ལ་དྲི་བ་བཀོད་ཨ། ཀུན་བཟང་དགྲ་འདུལ་ལ། འཇིགས་མེད་སྐད་གློད། ཀུན་བཟང་དགྲ་འདུལ་ལ། རང་མིང་ག་རེ་ཡིན་ལ། འཇིགས་མེད། ཁྱོད་རང་། དགྲ་འདུལ་ཉན་དེ་ཨ། དགྲ་འདུལ་ཨམ་ཅོག་ཉན་ཨ་ཡིན་ད། གཅིག་ག་རེ་ཡོད་རེད། ད་འཇིགས་མེད་དགྲ་འདུལ་ལ། ངའི་མིང་ལ། ངའི་མིང་ལ་འཇིགས་མེད་རེད། ཨོ། ཨ་མ་འདི། འཇིགས་མེད་རང་དྲི་བ་སུ་ལ་བཀོད་རེད་ལབ་ན་དགྲ་འདུལ་ལ་བཀོད་རེད། དགྲ་འདུལ་གྱིས་ངའི་མིང་ལ་དགྲ་འདུལ་རེད་ལབ།